ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དགོངས་དག་ཞུ། སྔོན་མ་དེ་སྔོན་འཇུག་གི་ག་རེ་པར་གཅིག་བླུགས་ནས་རྗེས་ལ་གཞན་པ་དེ་ལས་རག་མ་སོང་། ཀོ་ལེཇ་དང་བི་ཟི་བྱས། ཨ་ནི་འོ་དེ་ཁག་པོ་འདུག་བྱས་ཙང་ཨ་ནི་ཁ་སང་སྙིང་རྗེ་སྤུ་གུ་ཅིག་ཀོ་མེན་བྲིས་དང་བི་ཌིའོ་པར་གཉིས་པ་ཅིག་བླུག་རོགས་བྱེད་དང་ལན། ད་འོ་དེ་ཡིན་ཡང་བཟོས་བཞག་བསམ་ས་ཡང་ཁོ་ཕན་ཐོགས་ན་ཡག་པོ་ར། འོ་དེ་ད་ད་དེ་སྔོན་འཇུག་གི་ང་ཚོ་པར་དང་པོ། ད་ཁ་ལོ། རྟགས་ཀྱི་དབྱེ་བ་ག་འདི་ར་ཡིན་མིན་ད་ཚང་མ་ཤེས་ས་ར། ད་འདི་རྗེས་ལ་ང་ཚོ་ག་ལ་ཡིན་ལབ་ན། འཇུག་ཚུལ་ཡིན་ལབ་ཤོད་ར། སྔོན་འཇུག་རྟགས་ཀྱི་ད་འཇུག་ཚུལ་བཤད་པ་གཉིས་ཡིན་ལབ། དེ་ལ་ད་སྔོན་འཇུག་གི་རྟགས་ཀྱི་འཇུག་ཚུལ་བཤད་པ་ལ་གཉིས་ཡིན་ལབ། ད་མདོར་བསྟན་པ་དང་རྒྱས་པར་བཤད་པ། ད་འདི་ན་དང་པོ་ང་ཚོ་ད་ཁ་ལོ། འདི་བ་ཁོ་རང་མདོར་བསྟན་པ་བྱས། ད་མདོར་བསྟན་པ་དང་པོ་ད་འདི་ན་ག་ལ་ལབ་ན་ང་ཚོ་རྩ་ཚིག་འདི་ད། དེ་དག་རེ་རེ་བཞི་བྱས་ཏེ། གང་ལ་འཇུག་བྱེད་གང་གིས་བྱེད། ཇི་ལྟར་འཇུག་བྱེད་ཅི་ཕྱིར་བྱེད་ལབ་ཤོད་ད། ག་དུས་ན་ང་ཚོ་ག་རེ་ད། རྩ་ཚིག་ཡོད། རྩ་ཚིག་དེ་ངག་ཐོག་བརྗོད་ན་ཡག་པོ་རེད། ཁྱོད་རང་མཇུག་མ་ཡིག་ཚད་ལ་ཡིན་ན་ལས་སླ་བྱེད་ར། ལམ་སང་བྱེད་པ་ག་ཚོད་རེད། འཇུག་པ་ག་ཚོད་རེད་ལ་རྩ་ཚིག་བྲིས་ལ་ལམ་སང་ལས་སླ་ད། འོ་དེ་ད་དེ་ན་ཁྱེད་དཀའ་ལས་ཁག་པོ་ཡོད་མ་རེད་ད། ལས་སླ་ཡོད་རེད་ད། འདིའི་ཚིག་རྩ་ཚིག་དེ་ལ་ང་ཚོ་དྲི་བ་ག་འདྲ་འདུག་ཞིག་ལབ་ན། ད་སྔོན་འཇུག་གི་འཇུག་པ་ག་ཚོད་ཡོད་རེད་ཟེར་ར། ཡང་ན་འཇུག་པ་ག་ཚོད་ཡོད་དེ་ག་རེད་ཟེར་ར། རྩ་ཚིག་བྲིས་འདུག་ལ། རྩ་ཚིག་བྲིས་ལ་ད་ཁག་པོ་ད། དེང་སང་ད་མང་ཆེ་ལས་སླ་པོ་འདུག་ད་ངས་ད་MCQ་འོ་དེ། ད་དེ་ན་ད་དེ་དག་རེ་རེ་བཞི་བྱས་ཏེ། གང་ལ་འཇུག་བྱེད་གང་གིས་བྱེད། ཇི་ལྟར་འཇུག་བྱེད། ད་དེ་ན་འགྲེལ་བཤད་དང་། སྔོན་འཇུག་གི་ཡི་གེ་ཕོ་སོགས་ལ་ད། ད་ཕོ་སོགས་ལབ་ན་ཕོ་མ་ནིང་མོ་ད་བཞི་ཡོད་ར། རྟགས་ཀྱི་ཡོད་དེ་ཚོ་ལ་ལ། ཁོ་རང་ཚོ་ལ་དེ་དག་རེ་རེའི་འཇུག་ཚུལ་ལ། ད་ཁོ་ཚོ་གི་འཇུག་ཚུལ་ལ་ག་རེ་རྣམ་པ་ག་ཚོད་མི་འདྲ་བ་ག་ཚོད་ཕྱེ་ཡོད་ལབ་ན་བཞི་ཕྱེ་ཡོད་རེད་ལ། ཡ་ལོགས་ཀ་ལོགས་ཀ་བཞི་ཕྱེ་ཡོད་རེད་ལ། ད་རྡོག་རྡོག་ག་ལབ་ན། འཇུག་པ་བཞི་ལབ་དགོས་རེད། ད་རྡོག་རྡོག་ཡོད་ན། འོ་དེ་ད་ན་བྱེད་པ་བཞི་བཞིའི་སྒོ་ནས་རྟོགས་དགོས་ལ། ང་ཚོ་བྱེད་པ་ག་ལབ་ན། བཞི་བཞིའི་སྒོ་ནས་ལོགས་ཀ་ལོགས་ཀ་ཡོད་པ་ནི་ང་ཚོ་ག་རེ་རྟོགས་དགོས་ལབ་ན་ཧ་གོ་དགོས་རེད་ལབ་ར། དེ་ན་ང་ཚོ་ད་དྲི་བ་མང་ཆེ་ལ་ད་ངས་འཇུག་ཡུལ་ག་ཚོད་ཡོད་རེད། ཡང་ན་འཇུག་པ་བྱེད་པ་ག་ཚོད་ཡོད་རེད། བྱེད་པ་དང་འཇུག་པ་གཅིག་པ་རེད་ད་ལོ་དེ་ལ། འོ་དེ་མ་གཞི་དྲི་བ་འདི་ལིང་མ་གལ་ཁག་པོ་ལིང་མ་ར། འདི་ནང་ལ་ད་ཁྱོད་རང་འཇུག་ཡུལ་མི་བཞི་ཡོད་རེད་ཟེར་ར། བཞི་དེ་ག་ལབ་ན། ད་རྩ་ཚིག་ཁོ་རང་ནང་གང་ལ་འཇུག་པ་བྱེད། གང་གིས་འཇུག་པ། ཇི་ལྟར་འཇུག་པ། ཅི་ཕྱིར་འཇུག་པ་ལ་ད། ད་དེ་ཚང་མ་ཆུང་ཆུང་ད། དེ་བརྒྱ་ཆ་མང་པོ་ཡོད་ན་རིང་ལ་བཏང་ཡིན་ན། འཇུག་ཡུལ་མིང་གཞིའི་ཡི་གེ་གང་ལ་འཇུག་པ་བྱེད་པ་ལ་ད། ད་གང་ལ་འཇུག་པ་གི་རིང་པོ་དེ་འཇུག་ཡུལ་མིང་གཞིའི་ཡི་གེ་གང་ལ་འཇུག་པ་བྱེད་པ། ད་སྔོན་འཇུག་གི་ང་ཚོ་མིང་གཞི་གི་སྔོན་ལ་འཇུག་གི་ཡོད་ཙང་སོང་ད་སྔོན་འཇུག་ལབ་དགོས་ར། ད་མིང་གཞི་གི་ཡོད་ར། ག་ལ་འཇུག་གི་རེད་ལབ་ཤོད། སྔོན་འཇུག་དེ་ག་ལ་འཇུག་གི་རེད་ལབ་ཤོད་ར། འོ་དེ་དྲི་བ་དེ་རེད། འདི་རྗེས་ལ་འཇུག་པ་པོ་སྔོན་འཇུག་ཡི་གེ་གང་གིས་འཇུག་པ་བྱེད་པ། ད་ཡང་མིང་གཞིའི་སྔོན་འཇུག་གང་གིས་འཇུག་གི། ག་རེ་གིས་འཇུག་གི་རེད། སྔོན་འཇུག་བ་འཇུག་གི་རེད་ཟེར་ན། ག་འཇུག་གི་རེད་ལབ་ཤོད་ར། ལོགས་ཀ་ལོགས་ཀ་འོ་དེ་ལོགས་ད། གང་གིས་འཇུག་པ་ལ་འཇུག་པ་པོ་སྔོན་འཇུག་ཡི་གེ་གང་གིས་འཇུག་པ་བྱེད་པ་བྱས། ཨ་ནི་སྒྲའི་འཇུག་ཚུལ་ཇི་ལྟ་བུ་འཇུག་པ་བྱེད་པ། ད་ང་ཚོ་སྒྲ་ལ་ལྟ་ནས་ང་ཚོ་ཡོད་ར། ག་འདྲ་བྱས་ནས་འཇུག་གི་རེད་ལབ་ཤོད་ར། ཇི་ལྟར་འཇུག་པ་ལབ་ཤོད་ད། འོ་དེ་རེད། མཐའ་མ་དེ་དགོས་པ་ཅི་ཕྱིར་འཇུག་པ། ག་བྱས་ནས་འཇུག་དགོས་རེད་ལབ་ཤོད་ར། འོ་ཚང་མ་ང་ཚོ་འདིར་ད། དྲི་བ་རྡོག་རྡོག་ག་ལ་ཡིན་ལབ་ན་འཇུག་པ་ག་ཚོད་ཡོད་རེད་ཟེར་ར། ཡང་ན་བྱེད་པ་ག་ཚོད་རེད། བཞི་ཡོད་རེད་ལབ། ཁྱོད་རང་བརྒྱ་ཆ་ཉུང་ཉུང་ཡོད་ན་གང་ལ་འཇུག་པ་བྱེད་པ། གང་གིས་འཇུག་པ། ཇི་ལྟར་འཇུག་བྱེད། གཅིག་ཏུ་ཡོད་ན་ལས་བརྒྱ་ཆ་ཏིས་མང་པོ་ཡོད་ན། ཨ་ནི་ཡོད་བ་ག་ལོར་ད་ཏིས་རིང་ཕྱིན་ན་ཡག་པོ་རེད་ཡ། ལགས་སོ། ད་དེ་རྗེས་ལ་ང་ཚོ་ག་རེ་ལབ་ན། ད་ནང་ལ་གཉིས་པ་རྒྱས་པར་བཤད་པ་ལ་གསུམ་བྱས། གང་ལ་འཇུག་པ་གང་གིས་འཇུག་པ་ཐུན་མོང་དུ། ད་གང་ལ་འཇུག་པ་དང་གང་གིས་འཇུག་པ་དེ་གཉིས་ཀ་མཉམ་དུ་བཤད། ཐུན་མོང་བཤད་དང་ནི། དེ་ནས་ཇི་ལྟར་འཇུག་པ་བཤད་པ། ཅི་ཕྱིར་འཇུག་པ། ད་དེ་ཚོ་ད་གལ་ཆེན་པོ་མ་རེད། དེ་ལ་འགྲེལ་བཤད་ཡིན་འདི་རྒྱ་དང་། དཔེར་ན་ད་དང་པོ་ལ་ད་དྲི་བའི་མཚམས་སྦྱོར་ལ་ལན་གྱི་གཉིས་པོ། ད་དྲི་བའི་མཚམས་སྦྱོར་དང་པོ་དེ་ག་ལབ་ན། གང་ལ་འཇུག་པ་བྱེད་ཅེ་ན། ད་ག་ག་ལ་འཇུག་གི་རེད་ལབ་དྲི་བ་ཞིག་སླེབས་ས། ས་ནང་གི་གང་ལ་འཇུག་གོ་ལབ་སླེབས་དུས་སྐབས་སུ་ལ། ད་ག་ལ་འཇུག་གི་རེད་ལབ་དྲི་བ་དེ་སླེབས་དུས། ད་ལན་ག་བྱེད་ལབ་ན་དང་པོ། དངོས་དང་ལ་ནི་ཞར་བྱུང་མི་འཇུག་པ། དང་པོ་དེ་ག་རེ་ག་ག་ལ་འཇུག་གོ་རེད་ལབ་ཤོད་ར། སྔོན་འཇུག་དེ། འོ་དེ་བཤད་རེད། ད་དེ་ནང་བཞིན་ང་ད། ག་ལ། ཕོ་ནི་ཕོ་དང་མོ་ལ་འཇུག་རྩ་ཚིག་རེད་ད། མོ་ནི་མོ་དང་མ་ནིང་ལ། མ་ནིང་ཡང་ནི་ཕོ་མོ་ལའོ། ཤིན་ཏུ་མོ་ནི་མ་ནིང་དང་། མོ་དང་ཤིན་ཏུ་མོ་ཉིད་ལའོ། ད་དེ་རྩ་ཚིག་ཚང་མ་ངག་ཐོག་བརྗོད་ན་ཁྱོད་ལས་སླ་བ་ནི་ག་ག་ལ་འཇུག་གོ་རེད་ཟེར་ར། ག་ཚོད་ཡོད་རེད་འཇུག་པ། གྲངས་ཀ་ད་ཚང་མ་ཤེས་ཀྱི་ར། ཁྱོད་དེ་ཧ་གོ་ན། ད་དེ་ནང་འགྲེལ་བཤད་ད་འགྲེལ་བཤད་ལས་སླ་བོ་བྲིས་ཡོད་ད། དེ་ལ་གང་གིས་འཇུག་པར་བྱེད་པ་ཞེས་པ་སྟེ་ལ། ད་ག་དུས་ན་འགྲེལ་བཤད་རྩ་ཚིག་བྲིས་འདུག་ཡང་ན་ཞེས་པ་སྟེ་ཡང་ན་འགྲེལ་བཤད་ནི་ལ་ཞེས་ར། འོ་དེ་བྲིས་འོ། དེ་ལ་གང་གིས་འཇུག་པར་བྱེད་པ་པོ་ཕོ་བ་ཡིག་ཡིན་ལ་ད། ད་ང་ཚོ་ན་ཕོ་ལ་དང་ཤོས་དེ་ཕོ་ནི་ཕོ་དང་ལ་དུས་སྐབས་སུ་ལ་ཡི་གེ་དང་ཤོས་ཕོ་དེ་ག་ལ་འཇུག་གོ་ག་ལ་གོ་གོ་ལབ་ན། སྔོན་འཇུག་གི་ཕོ་བ་ཡིག་དེ་ལ་གོ་གོ་རེད་ལ་ར་ས། སྔོན་འཇུག་གི་ཕོ་བ་ཡིག་དེ་ག་ལ་འཇུག་གོ་ལབ་ན། རང་གི་སྡེ་པ་མ་ཡིན་པའི་མིང་གཞིའི་ཕོ་ཡིག་ཀ་ཅ་ཏ་ཙ་བཞི་དང་མོ་ཡིག་ག་ང་། ཇ་ཉ་ད་ན་ལ་ཟ་ཞ་ད་ར་ལ་12་དེ་ལ་འཇུག་གོ་རེད་ལ། ད་དེ་ང་ཚོ་ག་ལ་ལབ་ན། སྔོན་འཇུག་གི་ཕོ་བ་ཡིག་དེ་ལ་ར། ཡི་ག་ལ་འཇུག་ལབ་ན་དེ་བྲིས་ས་དང་ཕོ་དང་སྔོན་འཇུག་གི་ཕོ་ཕ་ཡིག་དེ་ཕོ་ལ་འཇུག་གི་རེད་མོ་ལ་འཇུག་གི་ག་ར་ཅིག་ལ་མིང་གཞི་གི་ཕོ་དང་མོ་ལ་འཇུག་གི་རེད་ལབ་ར། དེ་མིང་གཞི་ཕོ་ག་རེད། ཀ་ཆ་ས་ཕོ་ས་ན་ཕོ་ར། ཡིན་ནའི་ཀ་ཆ་ཏ་ཕོ་ས་ཚང་མ་ལ་འཇུག་གི་རེད་འཇུག་གི་མ་རེད། ག་ལབ་ན། ཕོ་གི་སྡེ་པ་གཅིག་པ་འདུག་ཨ་དེ་ནང་ལ། མིང་གཞི་གི་ཕོ་ནང་ལ་སྡེ་པ་གཅིག་པ་ག་རེ་འདུག་སྡེ་པ་ལབ་ན་གུ་རུབ་ལབ་ལ་རྡོག་རྡོག་ཀ་སྡེ་ཅ་སྡེ་པ་སྡེ་ལབ་ནས་ང་ཚོ་དབྱེ་བ་ཕྱེ་ཡོད། འོ་ན་གཅིག་པ་གཅིག་གི་པ་ཕ་བ་མ་ཚང་མ་སྡེ་པ་གཅིག་ར། ད་ཕོ་ཕ་ཡིག་དེ་བ་དེ་སྡེ་པ་དེ་པ་ལ་ཕ་གི་ཕོ་མིང་གཞི་ཕོ་གི་པ་དང་། པ་དང་ཁོ་གཉིས་གཅིག་པ་ཡོད་དུས་པ་ལ་འཇུག་གི་ལབ་ན་འཇུག་གི་མ་རེད། འོ་དེ་བཞིན་ནི་པ་སྤུན་ནས་བཞིན་ནི་ཀ་ཅ་ཏ་ཛ་བཞི་གཅིག་པུ་ནས་ན་དངོས་གནས་ན་ཕོ་ལྔ་ཡོད་ར། པ་ལ་ག་རེ་འཇུག་ལབ་ན། ཕོ་དང་ཕོ་ཕ་ཡིག་དང་། ད་དེ་མིང་གཞི་གི་ཕོ་པ་དེ་གཉིས་ཀའི་སྡེ་པ་གཅིག་ར། པ་ཕ་བ་མ། འོ་དེ་བཞི་པ་ནི་ང་ཚོ་ག་རེ། ཡི་གེ་བཞི་ལ་མ་འཇུག་གི་མ་རེད་ལ་ར། གཅིག་པ་གཅིག་རྐྱང་རེད་ད། མོ་ལ་ཡིན་ནའི་ད་ཕོ་གི་སྡེ་པ་གཅིག་པ་ཡི་གེ་ཡོད་ན་འཇུག་གི་མ་རེད་ད། གཞན་པ་ཚང་མ་ལ་འཇུག་གི་མོ། མིང་གཞི་མོ་ཡིག་ག་ཚོད་12ཡོད་ར། འོ་དེ་12དེ་ག་ལ་ད་གལ་སྲིད་ཕོ་གི་ཡི་གེ་ཡོད་ན་འཇུག་གི་མ་རེད་ད། ག་ལབ་ན་ཁོ་ཚོ་གཅིག་པ་ཆགས་ས། སྡེ་པ་གཅིག་པ་ཡོད་དུས་མ་ཡིག་པ་ག་ཡོད་ལབ་ན་ག་ང་ཇ་ན་ཉ་ད་ཟ་ར་ཤ་12། ཁྱོན་བསྡོམས་ཡི་གེ་12ཡོད་རེད་ལ། གཅིག་པ་གཅིག་རྐྱང་འོག་ལ་དཔེ་སྤྲད་ཡོད་རེད་ད། དེ་ཚང་མ་ད་དེ་ལ་ད། སྔོན་འཇུག་གི་ཕོ་ཕ་ཡིག་གི་འཇུག་ཡུལ་མིང་གཞི་ག་ག་ལ་ད་རྐྱང་པ་ལ་འཇུག་པ་དང་འདོགས་ཨ་ནི་འདོགས་ཅན་ལ་འཇུག་པ་དང་བརྩེགས་མ་ལ་འཇུག་པ་དང་ཚང་མ་ལོགས་ཀ་ལ་དཔེ་ཨེག་ཛམ་པལ་སྤྲད་དང་དེ་ཚང་མ་ཏིས་ཏིས་ལྟ་ཐུབ་ན་ཡག་པོ། རྗེས་ལ་ཡང་ཁྲིད་ལ་ཡོད་ད་ཡིག་ཚད་ནང་དཔེར་ན་ད། སྔོན་འཇུག་ཕོ་ཕ་ཡིག་གི་འཇུག་ཡུལ་མིང་གཞི་ད་རྐྱང་པ་ལ་འཇུག་པ་ཁྲིད་ལ་ན། ཡི་རྐྱང་པ་ལ་ག་རེ་འཇུག་གི་འདུག་ལ། གཅིག་པ་གཅིག་རྐྱང་འདོགས་ཅན་དང་བརྩེགས་མ་ལ་ག་རེ་འཇུག་གི་འདུག་ལ་ཤོད་ར། འོ་ཚོ་ལྟ་ཡིན་དུ་བྱེད་དང་ཏིས་ལས་སླ་བོ་རེད། གོ་མ་སོང་ན་ཀོ་མེན་ཊི་བྱེད་དང་ངས་ལ་དུས་ཚོད་རག་ན་ངས་ལན་རྒྱག་ར། བྱེད་དང་ད་ང་རང་ཐབས་ཤེས་གང་མང་བྱེད་ཡོད་ད་ཡ། གཅིག་པ་གཅིག་རྐྱང་ད་དེ། ནེག་སི་ཊི་དེ་ག་རེ། ག་ལ་ཕོ་ནི་ཕོ་དང་མོ་ལ་འཇུག་མོ་ནི་མོ་དང་མ་ནིང་དང་ལ་ད་དེ་ལ། ད་མ་ནིང་ད་མོ་དེ་ལབ་ན་ད་དེ་མོ་དེ་ག་ལ་གོ་ལབ་ན་གཅིག་པ་གཅིག་རྐྱང་རེད། ཕོ་ཕ་ཡིག་དེ་སྔོན་འཇུག་ལ་གོ་ཡི་ད། ད་དེ་མོ་དེ་སྔོན་འཇུག་གི་མོ་ག་རེ། ད་དེ་བྲིས་ཡོད་ད། སྔོན་འཇུག་གི་མོ་ག་རེ་ཧ་ཡིག་ར། ཧ་མོ་ཡིག་ལ་ང་ཚོ་སྔོན་ནས་ཡོད་ཨ། ཕོ་ཕ་ཡིག་ག་ད་མ་ནིང་ཧ་མོ་ཡིག་མ་ཤིན་ཏུ་མོ་འོང་། འོ་དེ་གཅིག་པ་གཅིག་རྐྱང་ད་སྔོན་འཇུག་གི་མོ་མ་ཡི་ཧ་ཡིག་ནི་ག་ལ་འཇུག་ལབ་ན། མིང་གཞི་གི་མོ། མིང་གཞི་གི་མོ་ག་རེ། ག་ཇ་ད་བ་ཛ། ག་ཇ་ད་བ་ཛ་འོ། ད་ག་ཇ་ད་བ་ཛ་ཡི་གེ་ལྔ་དང་གཅིག་པ་གཅིག་རྐྱང་མ་ནིང་གི་ཡི་གེ་ག་རེ། ག་ཇ་ད་བ་ཛ་ལྔ་ལ་ཁྱོན་བསྡོམས་ཡི་གེ་10ལ་འཇུག་གོ་རེད་ལ་ཤོད་ར། འོ་ན་གཅིག་པ་གཅིག་རྐྱང་འོག་ལ་ཨེག་ཛམ་པལ་སྤྲད་ད་འོ་དེ་ལ་འོ་ད། སྔོན་འཇུག་གི་ཧ་མོ་ཡིག་དེ་མིང་གཞི་མོ་ཡིག་དེ་དང་མ་ནིང་གི་མོ་ཡིག་དེ་ཚོ་ལྔ་ལ་ཁྱོན་བསྡོམས་ཡི་གེ་10ལ་འཇུག་གོ་རེད་ལ་ཤོད། གཅིག་པ་གཅིག་རྐྱང་ད་དེ་ལ། ཨེག་ཛམ་པལ་དང་གཅིག་པ་གཅིག་རྐྱང་ད་སྔོན་འཇུག་གི་མ་ནིང་། མ་ནིང་ལ་ང་ཚོ་དབྱེ་བ་གཉིས་ཡ། ག་དང་ད་ལ་ནི་དང་པོ་ངེད་ལ་ག་ལ། སྔོན་འཇུག་མ་ནིང་གི་ག་དེ་ག་ལ་འཇུག་ལབ་ན་མིང་གཞི་གི་ཕོ་ཡིག་བྱས། ཇ་ད་ཛ་གསུམ་བྱས། ཀ་དང་འདི་ལ་ག་ནི་འཇུག་གོ་མ་ལབ་ན་སྡེ་པ་གཅིག་པ་ར། ག་ཀ་ཁ་ག་ང་སྡེ་པ་གཅིག་པ་ཡོད་དུས་འཇུག་གོ་མ། འོ་དེ་ཇ་ད་ཛ་གསུམ་ལ་མ་འཇུག་མི་འདུག་ཨ་ནི་མོ་ཡིག་མོ་ཡི་ཡི་གེ་ག་རེ། ཉ་ད་ན་ཤ་ས་ཡ་ཤ་ཨ་ནི་ཡི་གེ་ག་ཚོད་11ལ་འཇུག་གོ་རེད་ལ་ར། ཨོ་ཁེ་ད་ཡང་འདི། ད་འདི་གཅིག་པ་གཅིག་རྐྱང་རེད་ད། ད་མིང་གཞི། ད་ཡིག་ད། ད་ད་ཡིག་ད་འདི་ལ་བ་ད་ང་ཚོ་ད། དངོས་འདི་གང་ལ་བཤད་ས་མ་ནིང་མ་ནིང་གཉིས་ཡོད་ར། ག་དང་ད་དེ་ལ་ལོགས་ཀ་ལོགས་ཀ་དབྱེ་བ་ཕྱེ་ད། ད་ཡིག་འདི་ག་ཚོད་བྱུང་ལབ་ན་མིང་གཞི་གི་ཕོ་ཡིག་ཀ་དང་པ་ལ་བྱས། ནི་མོ་ཡིག་ག་རེ། ག་ང་བ་མ་བཞི་འོ་ཚོ་ལ་འཇུག་གོ་རེད་ལ་རེད་ཡ། སྤྱིར་བཏང་འདི་ཚང་མ། ག་ལོར་ད། ཡི་གེ་ག་རེ་ག་ལ་འཇུག་གོ་ལས་ད། རྩ་ཚིག་ཅིག་ཡོད་རེད་ད། རྩ་ཚིག་དེ་ཤེས་ན་ནི་ཁྱོད་ཚང་མ་ཡི་གེ་བྲིས་ཡ་ལམ་སང་རྩ་ཚིག་དེ་ངས་རྗེས་ལ་ག་ལོ་དེ་ནང་བྲིས་བཞག་གོ་ག་རེ། ཀོ་མེན་ཊི་སེག་ཤན་ནང་ཡོད། ཡང་ན་ངས་པར་དེ་ཨབ་ལོཌ་བྱས་བཞག་གོ། གཅིག་པ་གཅིག་རྐྱང་སྔོན་འཇུག་གི་མ་ཤིན་ཏུ་མོ་ལ་ད་དེ་ད། ཤིན་ཏུ་མོ་ལ་ག་ག་འཇུག་གོ་ལས་ཤོད་ར། མིང་གཞི་གི་མ་ནིང་ག་ཇ་ད་བཞི་དང་མོ་ཡིག་ག་ཇ་ད་བྱས་ནི་འོ་དེ་འཇུག་གོ་ལས་ཤོད་ར། དེ་འགྲེལ་བཤད་ཚང་མ་འོ་དེ་རེད། ངས་དེ་རྗེས་ལ་ག་འདྲ་དེ་ཆོ་ཞ་ཆུང་མི་འཇུག་པ་ཞེས་པ་ད་ག་ག་ལ་འཇུག་གི་མ་རེད་ལས་ཤོད་ར། འོ་དེ་ངས་བརྙན་ཐུང་དེ་བླུགས་བཞག་འོ་དུས་ཚོད་རག་ན། ད་འོ་དེ་རང་ཤེས་དགོས་རེད་ད། ད་ང་ཚོ་ག་རེ་ག་སྦྱང་ལབ་ན། སྔོན་འཇུག་གི་ག་ལ་ད་འཇུག་པ་ཞེས་པ་ཡོད་ར། ག་ག་ལ་འཇུག་གོ་རེད། བྱེད་པ་ག་ཚོད་ཡོད་རེད་བྱས། ཨ་ནི་འཇུག་དོན་ག་ག་རེ་ད་སྔོན་འཇུག་གི་ག་རེ་གི་གང་ལ་འཇུག་གོ་རེད་ལས་ཤོད་ར། འོ་དེ་ད། འོ་དེ་བཤད་རེད། ཨ་ནི་ཡ་ཡང་ངས་རྗེས་ལ་དེ་ཞ་ཆུང་མི་འཇུག་པ་ཞེས་བྱའོ།